ཨོ་བླ་མ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་ད་རིང་འཛམ་གླིང་གསར་འགྱུར་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་ད་ཧ་ཟི་བོ་ལ་དང་ཨི་ཟི་རལ་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཀྱི་ཧ་ཟི་བོ་ལ་གིས་ད་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་ཡིན་ལ་མིན་ལ་ཅིག་འགྲོ་བསྡད་པ་འདི། ཨ་ནི་ཅིག་ད་གསར་ཤོས་འདྲ་ཅིག་ཨ་མི་རི་ཀ་གིས་བར་འདུམ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཡིས་ད་ངོས་ལེན་མེད་པ། དེ་འདྲ་གི་ཡོངས་གྲགས་ཀྱི་གསལ་བསྒྲགས་བཏང་ནས་ད་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་བྱས་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་4ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ད་ཨི་ཟི་རལ་དང་ཧ་ཟི་བོ་ལ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་ཁོ་གཉིས་བར་ལ་ཡིན་ལ་མིན་ལ་གི་ཅིག་མེ་འཕེན་མཚམས་འཇོག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཕལ་ཆེར་བརྒྱུད་རིམ་རེ་མ་སོང་ན་གསུམ་ཙམ་ཅིག་བྱུང་ཡོད་བསམ་ཞིག་ད་མཐའ་མ་དེ་འདྲ་ཡིན་ན་ཉི་མ་ཁ་ཤས་གོང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོ་གཉིས་བར་ལ་ཅིག་བར་འདུམ་བྱས་པའི་གི་ཁུལ། ཨ་ནི་ཁོ་གཉིས་ད་མེ་འཕེན་མཚམས་འཇོག་བྱེད་རྒྱུ་ཡིན་པའི་གི་ཁས་ལེན་བྱས་སོང་ཟེར་ཡ་གི། གང་ལྟར་དེ་འདྲ་གི་བསྒྲགས་གཏམ་ཅིག་སྤེལ་ཡོད་པ་རེད་དེ། ཡིན་པ་ཡིན་ནའི་དེའི་གི་རྗེས་ལ་ཨི་ཟི་རལ་གྱིས་དྲག་རྒོལ་བྱས་སོང་བཤད་ནས་ཌོ་ནལ་ཊམ་དང་ཨ་ནི་ཅིག་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་བར་ལ་རྩོད་རྐྱང་ཆེན་པོ་ཤོར་ཡོད་པ་ཁ་པར་ནང་ལོགས་ནས། མ་ཟད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་ཅིག་ཨི་ཟི་རལ་བཀའ་དྲིན་བསམ་ཤེས་མེད་འཇོག་འདྲ་དང་། དེ་ནས་བེན་ཇ་མིན་ནེ་ཐན་ཡ་ཧུ་ཡིན་ན་དཔེ་གཟའ་རོ་ནང་བཞིན་རེད་ཟེར་གི་དཔེ་ཚིག་དེ་འདྲས་བེད་སྤྱོད་གཏོང་གི་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་དེའི་གི་ཁྲོད་ནས་ད་ཌོ་ནལ་ཊམ་གྱིས་གཙོ་བོ་ཁོ་གཉིས་བར་ལ་བར་འདུམ་བྱེད་དང་བྱེད་བསྡད་པའི་གི་རྒྱུ་མཚན་གཅིག་དེ་ཅི་རེད་ཟེར་ཙམ་པ་དེའི་གི་རྒྱབ་ལོགས་ལ་ཨི་རན་གྱིས་ཨ་ནི་ཆ་རྐྱེན་བཏོན་པའི་གི་དེ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་ཅི་རེད། ཨི་རན་གྱིས་བཤད་རྒྱུ་དེ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་གྲོས་མོལ་དེ་མུ་མཐུད་ནས་འགྲོ་དགོས་ཡོད་ན་ཨ་ནི་ད་ལྟ་ཨི་ཟི་རལ་གྱིས་དྲག་རྒོལ་བྱེད་བཞིན་པའི་གི་གཙོ་བོ་དེ་འདྲ་ཡིན་ན་ལེ་བྷ་ནོན་ནང་ལོགས་ལ་ཡོད་པའི་གི་ཧ་ཟི་བོ་ལ་ཟེར་གི་རེད། འདི་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་བྱེད་བསྡད་པ་དེ་ཚོ་ངེས་པར་དུ་ཨ་ནི་ཚུད་པ་བྱེད་དགོས་ཡོད། ཚུད་པ་བྱེད་དགོས་ཡོད་ཟེར་དུས་ཙམ་པ་ངེས་པར་དུ་མཚམས་འཇོག་བྱེད་དགོས་ཡོད་ཟེར། དེ་མ་བྱས་པ་ཡིན་ན་དེ་ནས་ཨི་རན་གྱིས་ཨ་མི་རི་ཀ་མཉམ་དུ་ལ་ད་གྲོས་མོལ་མུ་མཐུད་ནས་བྱེད་རྒྱུ་མིན་ཟེར་ནས་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་ཨི་རན་གྱིས་ཨ་མི་རི་ཀ་མཉམ་དུ་ལ་གྲོས་མོལ་མི་བྱེད་རྒྱུ་མཚམས་འཇོག་བྱས་ཟིན་པའི་གི་ཉི་མ་ཁ་ཤས་གོང་ནས་ཐོན་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་དེ་ལ་མ་ལྟོས་པར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡིན་ན་ད་ལྟ་ཡིན་ན་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་བར་གྲོས་མོལ་འགྲོ་བཞིན་པ་ཡིན་ཚུལ་ད་མཐའ་མའི་གི་ཐག་གཅོད་དེ་འབྱུང་ལ་ཉེ་བའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་རེད། སྤྱིར་བཏང་གི་ད་ཁོ་སྐད་ཆ་བཤད་སྟངས་དེ་འདྲ་ཅིག་རེད། ད་དངོས་ཡོད་གནས་སྟངས་ཀྱིས་ཡོང་གི་མེད་པ་ཡིན་ན་ཀྱང་ཡོང་གི་ཡོད་ཚུལ་བཤད་ནས་ད་དེ་ཁོ་རང་གི་རང་གཤིས་ཅིག་གི་ཐོག་ནས་དེ་འདྲ་ཅིག་ཡིན་དུས། འདི་ལ་ཨ་ནི་ཡིད་ཆེས་དང་གདེང་འཇོག་ཟེར་རྒྱུ་དེ་དེ་ཙམ་གྱིས་བྱེད་མི་ཐུབ་ཡག་གི་གནད་དོན་ཅིག་རང་བཞིན་གྱིས་གསལ་ཁ་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། གལ་སྲིད་ཨི་རན་དང་ཨ་མི་རི་ཀ་མཉམ་དུ་དོན་ངོ་མ་ཨ་ནི་ཆི་ཟེར་གི་རེད་ཅིག་ད་གྲོས་མོལ་འགྲོ་ཐུབ་ཀྱི་ཡོད་པ་དང་། དེ་ནི་གྲོས་མོལ་དེ་ད་མུ་མཐུད་ཡོང་རྒྱུ་གི་ཡོང་ལ་ཉེ་བའི་གི་དེ་འདྲ་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཡིན་ན། དེ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ག་རེ་བྱས་ནས་ཨ་ནི་ཅིག་ཧ་ཟི་བོ་ལ་དང་ཨི་ཟི་རལ་གཉིས་བར་ལ་བར་འདུམ་བྱེད་དགོས་ཆགས་ཀྱི་ཡོད་རེད་ཟེར་དུས་དེ་དོགས་གཞི་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་གང་ལྟར་སྤྱི་ཡོངས་ཀྱི་གནས་སྟངས་ལ་བལྟ་བ་ཡིན་ན་དེ་ཨི་རན་གྱི་གནོན་ཤུགས་སྤྲད་པའི་གི་རྒྱུ་མཚན་གཙོ་བོ་གཅིག་ལ་བརྟེན་ནས་ཨ་མི་རི་ཀ་གིས་དེ་ནས་ཨི་ཟི་རལ་དང་ཧ་ཟི་བོ་ལ་གཉིས་མེ་འཕེན་མཚམས་འཇོག་བྱས་པའི་གི་ཐོབ་ཆེ་གཏོང་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། རེད་དེ་ད་དེ་རིང་གི་གནས་ཚུལ་གསར་ཤོས་ཐོན་པ་ལྟ་བ་ཡིན་ན་ཅི་རེད་ཟེར་ཙམ་པ་ད་ཧ་ཟི་བོ་ལ་གི་ངོས་ནས་ཨ་ནི་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་བྱེད་ཟེར་ཡ་འདི་ཨ་ནི་ཅིག་ཁས་ལེན་རྒྱུ་མེད་པའི་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་ཡོད་པ། ད་ཁས་ལེན་རྒྱུ་མིན་ཟེར་ཙམ་པ་མུ་མཐུད་ནས་དམག་འཁྲུག་རྒྱག་གི་ཡིན་ཟེར་ནས་ད་དེ་བཤད་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་མ་ད་དེ་འདྲ་གི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་གསལ་བསྒྲགས་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ཧ་ཟི་བོ་ལ་གི་བཤད་སྲོལ་བྱས་པ་ཡིན་ན། ད་དེ་སྔོན་རིམ་པ་གཉིས་འདྲ་ཅིག་ཨ་ནི་ཌོ་ནལ་ཊམ་གི་ཅིག་སྐད་ཆ་བཤད་ཡིན་ཟེར་རྒྱུ་དེ་མ་བཞུགས་པའི་སྔོན་ལ་རིམ་པ་གཉིས་འདྲ་ཅིག་གཙོ་བོ་གཅིག་འདྲ་དེ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཨོ་གིས་བར་འདུམ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དེའི་རྗེས་ལ་ཡིན་ལ་མིན་ལ་ཅིག་འགྲོ་ཡང་བསྐྱར་མགོ་ནས་ཨ་ནི་ཅིག་བར་འདུམ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་བརྒྱུད་རིམ་གི་ཁྲོད་ནས་ཧ་ཟི་བོ་ལ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཨི་ཟི་རལ་གིས་ཁོ་གཉིས་བར་མེ་འཕེན་མཚམས་འཇོག་གི་ཨ་ནི་ཅིག་གྲོས་མཐུན་འདྲ་ཟེར་ན་མི་འདུག་འདིའི་རྡོག་རོལ་མུ་མཐུད་ནས་བཏང་གི་ཡོད་པ། ལྷག་པར་དུ་དེ་རིང་ཡིན་ན་ཨི་ཟི་རལ་གིས་དྲག་རྒོལ་བྱས་ནས་ཨ་ནི་ཕ་ནི་ས་གནས་ས་ཐོག་ནས་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན་མི་བཞི་ཙམ་ཅིག་བསད་ཡོད་པ་དང་མཉམ་དུ་ཨ་ནི་ཅིག་ཕི་ནང་ལ་ཡོད་པའི་གི་ད་ལྟ་འཛམ་གླིང་གི་ཞི་བདེ་སྲུང་དམག་ཟེར་ཡ་ཞུ་རོགས། Peacekeeper བ་ཡང་འདི་འདྲ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་ད་འཛམ་གླིང་ནང་ལོགས་རྒྱལ་ཁབ་མང་པོ་ནང་འཛམ་གླིང་གི་ཞི་བདེ་སྲུང་དམག་ཟེར་ནས་ཡོད་ནི་རེད། ད་ཕི་ནང་ལེ་བྷ་ནོན་ནང་ཡིན་ན་དམིགས་བསལ་གི་ལེ་བྷ་ནོན་དང་ད་ལྟ་ཨི་ཟི་རལ་གཉིས་ཀྱི་ཛ་དྲག་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ལེ་བྷ་ནོན་གི་ས་ཆ་དེ་ལེ་བྷ་ནོན་གི་ས་ཆ་ཡིན་པ་བྱས། དེ་དེ་འདྲ་ཡིན་ན་ད་ལྟ་ཆི་ཟེར་དགོས་རེད་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་དེ་ཚོ་བསྡད་ས་གི་ཕ་ས་ཁུལ་དམིགས་བསལ་གྱིས་བཟོས་བཞག་པ་དེ་འདྲ་རེད། དེ་ལ་ཡོངས་གྲགས་ཐོག་ནས་UNIFIL ལབ་ནས། UNIFIL Peacekeeper ལབ་ནས་ད་གང་ལྟར་དེར་གྱི་ལོ་དེ་གཙོ་བོ་དེ་ ད་ལེ་པེ་ནོན་གི་ས་ཐོག་འདུག་ནས་ཁོ་གཉིས་བར་རོགས་ལས་ད་ཅིག་དམག་འཁྲུག་མི་ཡོང་རྒྱུ་ལ་འགོག་སྲུང་བྱེད་མཁན་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ད། ད་དེ་འདྲ་ཅིག་ཡང་ཨ་ནི་ད་རེས་ཀྱི་དྲག་རྒོལ་གོ་ནས་དེ་རིང་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དེ་བཤད་སྲོལ་བྱས་པ་ན་ད་ལྟ་སེར་བི་ཡ་ཟེར་ཡ་ཅིག་ཡོད་རེད་བ། རྒྱལ་ཁབ་འདི་གི་དམག་མི་ཡིན་པ་ཤེས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་དེ་འདྲ་ཡིན་ན་ད་རེས་བསད་རྒྱུ་དེ་ཐེངས་མ་བདུན་པ་དེ་ཆགས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ད་དེ་གི་སྔོན་ལ་དྲུག་ཙམ་བསད་ཟིན་པ་གཉིས་འདྲ་ཡིན་ན་སྔོན་མ་ཧྥ་རན་སི་གི་དམག་མི་ཡིན་པ་ཅིག་ཤེས་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་དྲག་རྒོལ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཨི་ཟི་རལ་གི་མུ་མཐུད་ནས་ཁོ་གཉིས་བར་གི་མེ་འཕེན་མཚམས་འཇོག་དེ་རྡོག་རོལ་གཏོང་བའི་རྒྱུ་མཚན་བརྟེན་ནས་དེ་ཁོ་རང་ཚོ་ད་ད་རེས་ཀྱི་མེ་འཕེན་མཚམས་འཇོག་དེ་ཁས་ལེན་བྱེད་གི་མིན་ཟེར་ཡ་གི་དེ་རྒྱུ་མཚན་དེ་བཤད་ནས་ཅི་རེད་ཟེར་ན་ཨི་ཟི་རལ་ལ་ཡིད་ཆེས་མི་ཐུབ་ཚུལ་གྱི་གནས་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ན། གཞན་པ་གཅིག་དེ་ཧ་ཛི་བོ་ལ་བཤད་པའི་དེ་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་གི་ཟེར་ཡ་འདི་གི་ཁྲོད་ནས་ཨ་ནི་རྦད་དེ་ཁོ་རང་ཧ་ཛི་བོ་ལ་ཟེར་རྒྱུ་དེ་ཨི་ཟི་རལ་ལ་མགོ་བཏགས་ཞུ་དགོས་པའི་གི་གནས་ཚུལ་ཅིག་རང་བཞིན་གྱི་ཆགས་ཡོང་གི་འདུག་ཟེར་ཏེ་མེ་འཕེན་མཚམས་འཇོག་ཟེར་རྒྱུ་འདི་གི་ཁྲོད་ནས། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་འདྲ་གི་གནས་ཚུལ་རྩ་བ་ཉིད་ནས་ཁོ་རང་ཚོ་གི་ཁས་ལེན་ཐུབ་མེད་པའི་གི་གནད་དོན་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་འཕེན་མཚམས་འཇོག་དེ་ཁོ་རང་ཚོ་ཁས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ཁོ་རང་ཚོ་གི་གཞན་པ་སྐྱོན་བརྗོད་ཅིག་དེ་ཆེ་ཤོས་ཡིན་ཟེར་ཙམ་པ་ཨི་ཟི་རལ་གི་ཡིན་ནའང་ད་མེ་འཕེན་མཚམས་འཇོག་འདི་འདྲ་ཟེར་ཁ་བཤད་བསྡད་རྒྱུ་དང་ཅིག་དེ་འདྲ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ཨ་ནི་ཨི་ཟི་རལ་གི་དབང་ཆ་ཟེར་རྒྱུ་ཡོད་ལ་མ་རེད། ད་ས་ཐོག་ནས་བཙན་འཛུལ་བྱས་ནས་ཨ་ནི་ས་ཆ་དབང་སྒྱུར་བྱེད་རྒྱུ་དེ་ཇེ་ཆེ་ཆེ་གཏོང་ནས། ད་ཅིག་ཁོ་གཉིས་ཀྱི་ས་མཚམས་ཐད་ཀར་འབྲེལ་འདུག་ད་ཨི་ཟི་རལ་ནས་བརྩིས་ན་བྱང་ངོས་ནས་བྱས། དེ་ནས་ལེ་པ་ནོན་ནས་བརྩིས་ན་ལྷོ་ངོས་ལ་ཆགས་ནི་ལ་མི་རེད། དེ་ཡིན་ཙམ་པ་ལྷོ་བྱང་གཉིས་ཀྱི་ཁུལ་ལ་ད་ཁོ་གཉིས་ཀྱི་དམག་འཁྲུག་རྒྱབ་བསྡད་ས་དེ་ནང་གཙོ་བོ་གཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་ད་ལྷོ་བྱང་གཉིས་ཀྱི་ས་མཚམས་ནས་ཨ་ནི་ཨི་ཟི་རལ་གྱི་དམག་དཔུང་དེ་གང་མང་མང་ཅིག་འགྲོ་ནས་ད་ལྟ་ཡིན་ན་ལེ་པ་ནོན་གྱི་ས་ཐོག་ལ་ཨི་ཟི་རལ་གྱི་དམག་མི་གང་ཚ་ཅིག་སླེབས་ཚར་བ་མ་ཟད། དེ་སྔོན་ཡིན་ན་ཧ་ལས་པ་གི་གནད་འགག་ཆེ་བའི་གི་མཁར་རྫོང་ལྟ་བུ་ཅིག་ཕལ་ཆེར་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ལོ་རྒྱུས་དེ་ལ་ལོ་རྒྱུས་རང་བཞིན་ལྡན་པའི་གི་ཅིག་ལོ་ངོ་སྟོང་ཕྲག་གི་ཅིག་ལོ་རྒྱུས་ལྡན་པའི་གི་དམིགས་བསལ་གི་མཁར་རྫོང་ར་དེ་འདྲ་ཅིག་ཅི་ཟེར་གི་རུ་ཅིག་ཨི་ཟི་རལ་གི་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་ལྟ་ལེ་པ་ནོན་གི་ས་ཐོག་ལ་ཡིན་ན་ཨི་ཟི་རལ་གི་དམག་དཔུང་སླེབས་ཟིན་པ་ས་ཆ་མང་བོ་བཟུང་ཟིན་པ། དེ་ཡིན་ཙམ་པ་དེ་ཚོ་ཨ་ནི་ཁོ་རང་ཚོ་གི་ཡོངས་སུ་བཙན་བཟུང་གཏོང་རྒྱུ་གི་འདི་འདྲ་གི་འཆར་གཞི་གོང་ནས་གནད་དོན་གྱི་རང་བཞིན་གྱི་ཆགས་བསྡད་པ་དེ་ཤེས་བསྡད་ཀྱི་འདུག་བ། དེ་ཡིན་པའི་གི་རྒྱུ་མཚན་དེ་ནི་ཨ་ནི་ཁོ་རང་ཚོ་ད་ཨི་ཟི་རལ་དང་མཉམ་དུ་ལས་མེ་འཕེན་མཚམས་འཇོག་བྱེད་གི་མིན་ཟེར། ད་དེ་ལོག་ཡིན་ཙམ་པ་ད་མུ་མཐུད་ནས་དམག་རྒྱག་རྒྱུ་ཡིན་ཟེར་ཡ། ད་གང་ལ་དེ་ཤེས་ནི་རེད་མ་རེད། ད་རྒྱུ་མཚན་དེ་ཚོ་ལ་བརྟེན་ནས་དེ་ནི་ཧ་ཟི་བོ་ལ་གི་ད་མེ་འཕེན་མཚམས་འཇོག་བྱེད་ཀྱི་མིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཧ་ཟི་བོ་ལ་དང་ཨི་ཟི་རལ་གཉིས་བར་ལ་ཨ་ནི་མེ་འཕེན་མཚམས་འཇོག་དེ་མ་བྱུང་བ་དམག་འཁྲུག་མུ་མཐུད་ནས་བརྒྱབ་པ་ཡིན་ན་འདིའི་གི་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་ཤུགས་རྐྱེན་གྱིས་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཙམ་པ་ཨི་རན་གྱི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་བཤད་རྒྱུ་གཅིག་དེ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་གྲོས་མོལ་བྱེད་དགོས་ཡོད་ན་ཐོག་དང་པོ་དེ་ད་ལྟ་དམག་འཁྲུག་ཕྱོགས་ག་ས་ནས་བརྒྱབ་བསྡད་པ་དེ་ཚོ་ཚང་མ་མཚམས་འཇོག་བྱེད་དགོས་ཟེར། དེ་ནང་ལོགས་ལ་གྷ་ཟ་ཚུད་ཡོད་པ། དེ་བཞིན་གྱི་ཨ་ནི་ཀྱི་ལེ་པ་ནོན་ཟེར་གྱི་ད་གཙོ་བོ་གཅིག་རེད་བསྡད་པ་རེད། ལེ་པ་ནོན་ནང་གཙོ་བོ་དམག་རྒྱབ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་མཚམས་འཇོག་མ་བྱས་པ་ཡིན་ན་ཨ་ནི་ཁོ་གཉིས་བར་དུ་གྲོས་མོལ་བྱེད་ཀྱི་མིན་ཟེར་ནས་ད་ཀྱི་གསར་འགྱུར་མང་པོ་ཐོན་བསྡད་པ་དེ་ཨི་རན་གྱི་མཚམས་འཇོག་གྲོས་མོལ་མཚམས་འཇོག་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཁོ་གཉིས་བར་དུ་དམག་འཁྲུག་མུ་མཐུད་ནས་བརྒྱབ་པ་ཡིན་ན་དེ་ཙམ་གྱིས་ཨ་མི་རི་ཀ་དང་ཨི་རན་གཉིས་བར་དུ་ལ་ཨ་ནི་ཀྱི་གྲོས་མོལ་ཡོང་རྒྱུ་མེད་པ་དེ་ཨི་རན་གྱིས་ཤེས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་དང་དེ་རིམ་གྱིས་ག་ལེར་རྒྱབ་སྐྱོར་སོང་བ་ཡིན་ན་ཨ་ནི་ཀྱི་ཁོ་རང་ཚོ་གི་མངའ་ཁུལ་ལ། ཨ་ནི་ཅིག་དམག་འཁྲུག་རྒྱ་ཆེ་ཆེ་ཅིག་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་བྱུང་བསྡད་པའི་གི་དེ་འདྲ་གི་འབྲེལ་བ་ཆེན་པོ་རེད་བསྡད་པ་ཟེར་གི་རེད་བ། གང་ལ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལག་ཤོག་འོང་རྒྱུ་དང་གནས་གསར་པ་ཤེས་ཀྱི་རེད། ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།